དཔལ་ལྡན་རྒྱལ་བའི་བླ་མ་རིན་པོ་ཆེ་སོགས། རིན་པོ་ཆེ་ལ། ཁེ་ཁེ་ཆོང་ཁ་ལ། བཀྲ་ཤིས་བདེ་ལེགས་གྲངས་མེད་སོགས། སྐུ་ཚེ་ཞབས་པད་བརྟན་པ་སོགས། འཇིག་རྟེན་བྱ་བར་ཐུགས་རྩིས་གཞན་ལ་ལོག་བསྟན་པའི་དོན་ལ་རང་སྲོག་འབེན་བཙུགས་པོ། རྟག་ཏུ་བླ་མ་དྲན་པའི་མོས་གུས་པོ། རྒྱལ་བའི་རྒྱལ་ཚབ་ཁྱེད་ལ་བདག་བསྟོད་དོ། ཨེ་མ་རྒྱལ་བའི་དོན་གྱི་གདུང་བཙུགས་པོ། གདན་ས་ཡུན་རིང་བསྐྱངས་པའི་དྲིན་ཆེན་པོ། དྲིན་ལན་འཁོར་ཐབས་མེད་པའི་སྐྱབས་གཅིག་པོ། ཞབས་པད་ཡུན་དུ་བརྟན་པའི་གསོལ་འདེབས་ཞུ། སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། གྲུབ་ཆེན་མི་ལ་ཐུགས་སྲས་ཞི་བ་འོད། འཇའ་ལུས་རྡོ་རྗེ་སྐུར་བཞུགས་སླར་ཡང་ནི། གསང་ཆེན་སྒྲུབ་པ་སེང་གེ་ཀརྨ་པའི། རྒྱལ་ཚབ་རིམ་པར་བྱོན་ལ་གསོལ་བ་འདེབས། གུས་པ་རང་ཉིད་ཀྱིས་དཔལ་ལྡན་རྩ་བའི་བླ་མ་རྒྱལ་ཚབ་སྐུ་ཕྲེང་12པ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་འདི་ལ། རང་ཉིད་བཅར་མ་ཚུགས་ན་ཡང་། མཁན་པོ་འཇམ་དབྱངས་ཀྱིས་དེ་ནས་བརྙན་ཐུང་ཅིག་བཟོ་གི་ཡིན་ཟེར་ནས་རེ་སྐུལ་ཞུས་པ་བཞིན་དུ། དེ་བཞིན་རང་ཉིད་ཀྱིས་ཀྱང་དེ་ནས་དཔལ་ལྡན་རྩ་བའི་བླ་མ་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་དཔལ་ལྡན་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་ནས་འགྲོ་དོན་རྣམས་འབད་མེད་ལྷུན་གྲུབ་ཡོང་ཡ་དང་། དེ་ནས་གུས་པ་བུ་སློབ་རྣམས་ཀྱང་གི་དཔལ་ལྡན་རྩ་བ་བླ་མ་དེ་ནས་གི་ཐུགས་དགོངས་རྣམས་འགྲུབ་ཚུགས་ཡ་གི་དེ་ནས་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། Warm birthday wishes, dear Rinpoche La, from across the oceans. With all our love and best wishes, we pray for your good health and long life today and always. Happy birthday, Rinpoche La! Happy birthday, Rinpoche. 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 Happy Happy birthday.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  བཀའ་བརྒྱུད་བསྟན་པ་རྒྱ་མཚོའི་གཙུག་ནོར། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་མགོན། རྒྱལ་བའི་རྒྱལ་ཚབ་དྲུང་འཁོར་བཞི་པ་ཆེན་པོ་མཆོག་གི་དགུང་གྲངས་68འཁོར་བའི་སྐུ་ཡི་འཁྲུངས་སྐར་གྱི་དགའ་སྟོན་ལ། གུས་སློབ་སྨོན་ལམ་གླིང་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། སྐུ་ཚེ་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་འཚོ་ཞིང་གཞེས་པ་དང་། མཛད་འཕྲིན་མཁའ་ཀྱི་ག་ཤ་ཙི་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ། सांसारिक मोह र मायालाई त्यागेर समस्त जगतका प्राणीहरूको हितमा जीवन समर्पित गर्नुभएका करुणाको सागर सरनायक गुश्री ग्याछाप रिम्पोछेज्यूको 68औँ जन्मदिनको हार्दिक मङ्गलमय शुभकामना व्यक्त गर्दछु। ལྷན་རྒྱས་ཁམས་བཟང་། ང་བྱིས་པ་སྐད་ཀྱི་པད་མ་ཡིན། དེ་རིང་འདི་ནས་རྒྱལ་བའི་དབང་པོ་ཀརྨ་པ་མཆོག་གི་རྒྱལ་ཚབ་གོ་ཤྲི་གོ་ཆ་མཆོག་གི་སྐུ་ཚེའི་འཁྲུངས་སྐར་ལ་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་། ཁོང་གི་མཛད་འཕྲིན་དབྱར་གྱི་མཚོ་ལྟར་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། Rinpoche La, this is Dechen Drukga from Taiwan. I wish you have a long life and good health. Happy birthday! རྗེ་རྒྱལ་ཚབ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་ཞུ། དྲུང་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་དགུང་གྲངས་68ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ལྷ་དར་དཀར་པོ་སྣ་དྲངས་ནས་བཀྲ་ཤིས་བདེ་ལེགས་ཞུ། འཁོར་བ་ཇི་སྲིད་ཀྱི་བར་དུ་བསྟན་པ་དང་འགྲོ་བའི་དོན་དུ་བཞུགས་ཏེ་མཛད་འཕྲིན་ནམ་མཁའ་དང་མཉམ་པའི་སྨོན་འདུན་ཞུ་ཞུ་ཞུ། 那么讲，祝你路路通海，寿比南山，Happy birthday！ ང་ཡི་དྲིན་ཆེན་རྩ་བའི་བླ་མ། གོ་ཤྲི་རྒྱལ་ཚབ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། སྲིད་དང་ཞི་བ་དཔལ་གྱི་རྩེ་མོ་ལས། ཕུལ་བྱུང་གསང་བའི་བདག་པོའི་རྣམ་འཕྲུལ་སོགས། རྒྱལ་ཚབ་གྲགས་པ་མི་འགྱུར་གོ་ཆ་ཡིས། སྐྱེ་བ་ཀུན་ཏུ་རྗེས་སུ་འཛིན་གྱུར་ཅིག། Dear Rinpoche, we are very happy to be able to send you our wishes on your birthday. We wish you great health so that you continue to benefit us and so many others with your compassion and wisdom, especially in these very difficult times. Happy birthday, Rinpoche. Hi, Rinpoche. This is Scott. This is Mira. We are from San Francisco. Happy birthday to Rinpoche. We will see you soon. Bye. Happy birthday to you. Happy birthday to you. Happy birthday to Rinpoche. Happy birthday to you. Happy birthday and best wishes to you, Rinpoche la. May you remain strong and healthy. Again. Happy birthday to you. Happy birthday to you. Happy birthday to Rinpoche. Happy birthday to you. རྒྱལ་ཚབ་རིན་པོ་ཆེ་ལགས། ཁྱེད་རང་གི་སྐུ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ཁྱེད་རང་སྐུ་ཚེ་ཡུན་རིང་གནས་པ་དང་ཁྱེད་རང་གི་བསམ་དོན་ལྷུན་གྲུབ་ཡོང་བའི་རེ་བ་དང་སྨོན་ལམ་ཡོད། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རྒྱལ་བ་ཀུན་གྱི་མཐུ་སྟོབས་གཅིག་ཏུ་གྱུར་ཀྱང་རྒྱལ་སྲས་ཐུ་བོའི་ཚུལ། སྤྲོས་བྲལ་ངང་དུ་བཞུགས་ཀྱང་རབ་འབྱམས་ཞིང་ཀུན་སྣ་ཚོགས་སྤྲུལ་པའི་གར་གྱིས་འགེངས་ན་ཡང་། སྤངས་རྟོགས་ཡོན་ཏན་རྫོགས་ཀྱང་འགྲོ་ལ་བརྩེ་བའི་རྒྱལ་སྲས་གཞོན་ནུའི་ཚུལ་སྟོན་པ། གསང་བདག་གར་གྱི་རྣམ་རོལ་རྒྱལ་བའི་རྒྱལ་ཚབ་སྤྱི་བོའི་གཙུག་ན་འདུད། ཞེས་མཆོད་པར་བརྗོད་པའི་སྔོན་བསུས་ཏེ། རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྐྱབས་མགོན་རྒྱལ་བའི་རྒྱལ་ཚབ་རིན་པོ་ཆེ་མཆོག་དགུང་གྲངས་68ལ་འཁོར་བའི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། སྐུ་ཚེ་མི་ཤིགས་ཚེ་ལྷའི་ངོ་བོར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། མཛད་འཕྲིན་མཁའ་ཁྱབ་ཏུ་རྒྱས་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། རྒྱལ་ཀུན་གསང་བའི་མཛོད་འཛིན་བཅོམ་ལྡན་འདས། དུས་མཐར་ངུར་སྨྲིག་གར་གྱི་རྣམ་རོལ་བ། དཔལ་ལྡན་བླ་མ་མི་འགྱུར་གོ་ཆ་ཡིས། སྐྱེ་བ་ཀུན་ཏུ་རྗེས་སུ་འཛིན་གྱུར་ཅིག། Happy birthday，加查仁波切！祝福加查仁波切身体健康。阿弥陀佛。 你用英语讲啦。 阿弥陀佛。OK。 Tashi delek Rinpoche, I am Phunchok from Mirik, wishing you a very happy birthday. May your Dharma activities always prosper endlessly. སྐུ་གཟུགས་བཟང་པོ་ལྷན་རྒྱས་ཐམས་ཅད་ལོ། ང་བཀྲ་ཤིས་ཆོས་སྒྲོན་ལས་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་ལགས་ལ་འཁྲུངས་སྐར་ཉི་མའི་བཀྲ་ཤིས་བདེ་ལེགས་དང་སྐུ་ཚེ་རིང་བའི་རེ་བ་ཞུ་བཀྲ་ཤིས་པའི་དུས་བཟང་འདིར། གནམ་ལ་སྐར་མ་བཟང་། ས་ལ་དུས་ཚོད་བཟང་བའི་དུས་འདིར། སྐྱབས་མགོན་རྒྱལ་བའི་རྒྱལ་ཚབ་གྲགས་པ་མི་འགྱུར་གོ་ཆ་ཡི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་རྟེན་འབྲེལ་གྲངས་མེད་ཞུ་རྒྱུ་དང་། རིན་པོ་ཆེ་ཁོང་གི་མཛད་འཕྲིན་མཁའ་ལྟར་མཉམ་པ་དང་སྐུ་ཚེ་ཡུན་ནས་ཡུན་དུ་གནས་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཨོཾ་ཟེར་ཏེ་རྣམ་དག་ཆོས་དབྱིངས་སྤྲོས་པ་བྲལ་བའི་དབྱིངས། བསམ་ཡས་མཁྱེན་བརྩེ་བྲལ་བའི་ངང་ཉིད་ལས། ལུང་རྟོགས་གསལ་བའི་རིག་པ་རྣམ་པར་གྲོལ། མཚུངས་མེད་བླ་མ་གང་དེའི་ཞབས་བརྟན་ཤོག། ཕན་ཚུན་མཁྱེན་བརྩེ་དབང་ཕྱུག་ཆུ་གཏེར་གྱི། དབུས་སུ་སྒྲུབ་བརྒྱུད་གོང་མའི་རྣམ་ཐར་སྐྱོང་། འགྲོ་བའི་མགོན་པོ་སྐྱེས་རབས་མཚན་འཛིན་པ། གང་དེའི་ཞབས་བརྟན་མངོན་པར་རབ་རྒྱས་ཤོག། ལུང་རིགས་མན་ངག་རྒྱ་མཚོའི་མཐར་སོན་ཅིང་། རྟག་ཆད་ཀྱི་བྲལ་བཀའ་བརྒྱུད་འབྲུག་པའི་འབྲུག། གུས་ཕྱག་གྲོལ་བའི་ལམ་ཉིད་མཐར་སོན་ཅིང་། མཆོག་སྤྲུལ་མཁྱེན་ཡོན་ཞབས་བརྟན་ཞབས་བརྟན་ཤོག། རྩ་གསུམ་ལྷ་ཚོགས་རྣམས་ཀྱི་མཐུ་སྟོབས་དང་། བདེན་གཉིས་རྣམ་པར་དཀར་བའི་སྨོན་ཚིག་གིས། བསླུ་མེད་དཔའ་བོ་བཟང་པོ་འགྲུབ། གང་ན་དེ་ཡི་བསྟན་འཛིན་མངོན་གྱུར་ཤོག། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་ཀྱི་དབང་དང་། བདག་གཞན་མི་ལུས་ཚོགས་བསགས་སྒྲིབ་སྦྱང་། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། རྒྱལ་ཀུན་གསང་བའི་མཛོད་འཛིན་བཅོམ་ལྡན་འདས། དུས་མཐར་ངུར་སྨྲིག་གར་གྱི་རྣམ་རོལ་བ། དཔལ་ལྡན་བླ་མ་མི་འགྱུར་གོ་ཆ་ཡིས། སྐྱེ་བ་ཀུན་ཏུ་རྗེས་སུ་འཛིན་གྱུར་ཅིག། བཀྲ་ཤིས་བདེ་ལེགས། བོད་ལུགས་ལྟར་ཟླ་བ་5པའི་ཚེས་15། འཛམ་གླིང་སྤྱི་བསང་གི་དུས་བཟང་གི་ཉིན་མོ་དེ་ལ་ཡ། གུས་པའི་རྩ་བའི་བླ་མ་སྐྱབས་མགོན་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་དགུང་གྲངས་68ལ་ཕེབས་པའི་དུས་བཟང་གི་ཉིན་མོ་དེ་ལ་ཡ། གུས་པས་གུས་བསུའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་འདུན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་ལམ་ཞུ། Happy birthday to Gyaltsab Rinpoche. Happy birthday to you. 仁波切啦，Happy birthday，生日快乐！ རྒྱལ་ཚབ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་ཡི། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། Tashi delek, Yang Mulia Gyaltsab Rinpoche, happy birthday dari saya, Lucy, Adi Karma Kagyu Center Indonesia. Tashi delek, His Eminence Gyaltshab Rinpoche. I hope that you have a happy long life. Happy birthday to you. And I hope that today is a great day for you and celebrate your birthday. Thank you. ཨ་མི་ཐོ་ཕོ། Happy birthday to Gyaltshab Rinpoche. May Rinpoche have the long life, good activity, flourish activity. Tashi delek, happy birthday Rinpoche. Namo Buddhaya. Selamat ulang tahun Gyaltshab Rinpoche dan semoga panjang umur. Sehat selalu, damai dan bahagia. Selalu dilindungi Tri Ratna dan Tiga Akar. Aktivitas Dharma berkembang ke segala penjuru. Bermanfaat untuk semua makhluk. Segera terbebaskan dari penderitaan dan segera tercapai kebuddhaan. Sadhu, sadhu, sadhu. Tashi delek, His Eminence Goshir Gyaltshab Rinpoche. Happy birthday, may you have a long life and your Dharma activity flourish effortlessly. ཀུན་ཏུ་དགྱེས་རྡོ་རྗེ་གསང་བའི་ལམ། རྒྱ་གསུམ་བཀའ་ཡི་སྡུད་པོ་སྐུ་ལྔའོ། རྒྱལ་མཆོག་ཀརྨ་པ་ཡི་ལུང་ཟིན་པ། རྒྱལ་ཚབ་གོ་ཤྲི་ཆེན་པོ་ཞབས་བརྟན་ཤོག། Happy birthday རིན་པོ་ཆེ་ལགས། Tashi delek, His Eminence Gyaltshab Rinpoche. Selamat ulang tahun kami ucapkan. Selamat panjang umur kita kan doakan. Selamat sejahtera, sehat sentosa. Selamat panjang umur dan bahagia. Panjang umurnya, panjang umurnya, panjang umurnya serta mulia, serta mulia, serta mulia. नमो गुरुवे, नमो बुद्धाय, नमो धर्माय, नमो संघाय। परम पूजनीय 12औँ अवतारी गुरु श्री गोर्सी ग्याल्छाप रिम्पोछेज्यूको 68औँ जन्मदिनको शुभ अवसरमा हजुरको परम शिष्य म आचार्य लामा मिङबर टाको अभिनन्दन तथा गुरुजीको स्वास्थ्य एवं दीर्घायुको लागि सदैव तथागत सम्यक सम्बुद्धलाई प्रार्थना गर्दछु। धन्यवाद। ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་མོན་ཚང་ཡང་རྒྱ་སྒྲོལ། མོན་གཙུག་ལག་དཔེ་སྟོན་སློབ་གྲྭའི་འཛིན་གྲྭ་ལྔ་པའི་སློབ་མ་ཞིག་ཡིན། དེ་རིང་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་གོ་ཤྲི་གྲགས་པ་མི་འགྱུར་གོ་ཆ་མཆོག་དགུང་གྲངས་68ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་དགའ་དད་སྤྲོ་གསུམ་གྱི་ངང་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། རྒྱལ་ཀུན་ཐུགས་ཀྱི་རྡོ་རྗེ་གསང་བའི་བདག། རྒྱལ་གསུང་བཀའ་ཡི་བདུད་རྩི་ཀུན་དགའ་བོ། རྒྱལ་མཆོག་ཀརྨ་པ་ཡི་གདུང་འཛིན་པ། རྒྱལ་ཚབ་གོ་ཤྲི་ཆེན་པོ་ཞབས་བརྟན་གསོལ། ཐུགས་རྗེ་གནང་། རིན་པོ་ཆེ་ལགས། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། तपाईँलाई जन्मदिनको हार्दिक शुभकामना छ। तपाईँलाई ईश्वरले लामो र स्वस्थ जीवन दियोस्। तपाईँको आशीर्वाद हामीमाथि हमेसा रहोस्।